འོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་རྒྱུ་འབྲས་རྟེན་འབྲེལ་གྱི་སྐོར་དེ་གཞི་བཟུང་ནས། གཉིས་པ་ཆ་ཤས་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་ཟེར་མཁན་ཅིག་ཡོད་རེད་བ། འོ་དེའི་སྐོར་ལ་སློབ་ཚན་མདོར་བསྡུས་ཅིག་འགྲོ་ཡ་བྱེད། ད་དེ་ཡང་མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་གི་ནང་ལོགས་ལ། སྐྱེས་བུ་ཟབ་མོ་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་སྐུ་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བ། དེ་བཞིན་ཁམས་རྣམས་རེ་རེ་ཡང་། འདུས་ཤིང་ཡང་དག་ཉིད་དུ་སྨྲ། ད་ང་ཚོ་དཔེར་ན་མི་འདྲ་བོ་ཅིག་ཆ་བཞག་པ་ཡིན་ན། མི་གི་གཟུགས་པོ་གི་ཆ་ཤས་ཀྱི་ནང་ལོགས་ལ་ས་ཆུ་མེ་རླུང་འབྱུང་བ་བཞི། ནམ་མཁའ་ལ་སོགས་པ། ནམ་མཁའ་མ་ཚད་ད་དུང་རྣམ་ཤེས་ཡོད་རེད་བ། དེ་ཚོ་རེ་རེ་ནས། ཆ་ཤས་དེ་ཚོ་རེ་རེ་ལ་བརྟེན་ནས་ཆ་བྱད་ཀྱི་གོ་བ་ཅིག་བཞག་གི་ཡོད་རེད་བ། དེ་ག་ནང་བཞིན་གྱི་ང་ཚོ་ཕུང་པོ་ལྔ་ལ་བརྟེན་ནས་བདག་སྐྱེས་བུ་ཟེར་གྱི་བཞག་གི་ཡོད་རེད་བ། བདག་ལ་ཆ་མེད་མ་རེད། ཕུང་པོ་ལྔ་ཡི་ཆ་ཤས་དེ་འདྲའི་མང་པོ་ཅིག་ཚོགས་ལ་ནི་བརྟེན་ནས་ཨ་ནི་བཏགས་བཞག་པ་ཡིན་ཙང་ནི། ཆ་བྱད་རེད། ཆ་ཤས་ལ་བརྟེན་ནས་བཏགས་པའི་ཆ་བྱད་ཅིག་རེད་ཟེར་གྱི་ཡོད་རེད་བ། བྱས་ཙང་ང་ཚོ་ཆ་ཤས་མང་པོ་ཅིག་ལ་ལྟོས་ཀྱི་ཡོད་རེད་བ། འོ་དེ་བྱས། ད་ཡང་ན་འདིའི་གི་དོན་དག་དེ་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ལ་འགྲེལ་ཡ་ཡོད་རེད་བ། ཆ་ཤས་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་ལ་ཡང་འགྲེལ་ཡ་ཡོད་རེད་བ། མདོར་བསྡུས་ན་ང་ཚོ་གཟུགས་པོ་ནང་ལོགས་ཡོད་པའི་ས་ཆུ་མེ་རླུང་འབྱུང་བ་བཞི། ནམ་མཁའ། དེ་ནས་རྣམ་པར་ཤེས་པ། དེ་ཚོ་རེ་རེ་བཞིན་དུ་དཔྱད་པ་ཡིན་ན་གང་ཟག་དེ་དང་དེ་མ་རེད་བ། དེ་ལས་གཞན་པ་ཅིག་ཡོད་རེད་ཟེར་ན། དེ་ལས་གཞན་པ་ཅིག་ཡང་རྩ་ནས་རྙེད་ཀྱི་ཡོད་མ་རེད། ཡང་ན་གང་རེད་རེད་ཟེར་ན། ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་པ་ཙམ་རེད། བྱས་ཙང་དེ་འདྲ་ཡིན་ཙང་ནི་ང་ཚོ་གི་སེམས་ཀྱི་ནང་ལོགས་ལ་ནམ་རྒྱུན་དེ་ལས་གཞན་གྱི་སྐྱེས་བུ་ཅིག་སྣང་བསྡད་ཡ་དེ་ཚོ་ཏག་ཏག་བསྡད་ཡོད་མ་རེད། ཡང་དག་མ་ཡིན། དེ་ནས་དེ་ག་ནང་བཞིན་གྱི་ང་ཚོ་གི་གཟུགས་ཀྱི་ཕུང་པོ་ལ་སོགས་པ། ད་ཁམས་ཟེར་ཡོད་རེད་བ། འདི་ལ་ཁམས་བཞག་ན་འགྲིག་གི་ཡོད་རེད། ཡིན་ན་ཡང་ང་ཚོ་གཙོ་བོ་གཟུགས་ཀྱི་ཕུང་པོ་ལ་ཆ་བཞག་པ་ཡིན་ན། དེ་ཡང་ཆ་ཤས་རེ་རེ་ནས་ཕར་ཕྱེ་བ་ཡིན་ན་གཟུགས་ཀྱི་ཕུང་པོ་དེ་ཡང་བཞག་ས་རག་གི་མ་རེད་བ། བྱས་ཙང་དངོས་པོ་རེ་རེ་ཡང་ཆ་ཤས་མང་པོ་འདུས་པ་ལ་བརྟེན་ནས་བཏགས་པ་ཙམ་རེད་གསུང་གི་ཡོད་རེད། ད་དེ་ཡང་འོག་ནས་སླེབས་ཀྱི་རེད། དཔེར་ན། ང་སྒྲོལ་མ་ཡིན། ང་བློ་བཟང་ཡིན། ང་ཚེ་རིང་ཡིན་ཟེར་མཁན་གྱི་དེ་ཚོའི་གི་རིགས་གཅིག་དང་། ང་ནང་པ་ཡིན་ཟེར་མཁན་དེ་ཚོ་འདུག་ཡིན་ན། འོ་དེ་ཚོ་གི་རིགས་དེ་ཚོ་ཚང་མ་མང་ཆེ་ཤོས་དེ་ཆ་ཤས་གཞན་དང་གཞན་གཅིག་ལ་བརྟེན་ནས་བཏགས་བསྡད་ཀྱི་ཡོད་རེད་བ། ང་བོད་པ་ཡིན་ལབ་ན་རིགས་རྒྱུད་ལ་བརྟེན་ནས་བཏགས་བསྡད་མཁན་འདྲ་བོ་ཅིག་ཡོད་རེད། ང་ནང་པ་ཡིན་ལབ་ན་བསམ་བློའི་གི་རྟོགས་སྟངས་ལ་བརྟེན་ནས་བཏགས་བསྡད་ཀྱི་ཡོད་རེད། ང་གཟུགས་སྟོབས་ཆེན་པོ་ཡོད། ང་གཟུགས་སྟོབས་ཆུང་ཆུང་ཡོད་ལབ་ན་ཕུང་པོ་ལ་བརྟེན་ནས་བཏགས་བསྡད་མཁན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། འོ་དེ་འདྲའི་ལ་མང་པོ་ལ་བསམ་བློ་བཏང་ཡ་ཡོད་རེད་བ། དེ་རེད། ད་ང་ཚོ་དཔེར་ན་གཟུགས་པོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཡང་། ཨ་ནི་ཤ་དང་པགས་པ་དང་རུས་པ་དང་རྐང་དང་ཁྲག་དང་ཁུ་བ་ལ་སོགས་པ་རེ་རེ་ནས་ཕར་དེ་སྔ་ནས་གྲུབ་ཕར་རེ་རེ་ནས་ཕྱེ་བ་ཡིན་ན་གཟུགས་པོ་ལབ་མཁན་དེ་ཡང་མཛུབ་གུ་བཙུགས་ས་མེད་མཁན་ཆགས། དེ་ག་ནང་བཞིན་གྱི་མགོ་ལབ་མཁན་དེ་ཡང་མགོ་གི་པགས་པ་དང་རུས་པ་དང་དེ་ཚོ་ཚང་མ་ཕར་ཆ་ཤས་རེ་རེ་ནས་བཤད་ན་མགོ་ཟེར་མཁན་དེ་མཛུབ་གུ་བཙུགས་ས་རག་མ་རེད། ཡིན་ན་ཡང་དེ་ཚོ་ཆ་ཤས་མང་པོ་ཅིག་ལ་བརྟེན་ནས་མགོ་ཟེར་མཁན་དེ་བཏགས་བསྡད་ཀྱི་ཡོད་རེད་བ། དེ་ག་ནང་བཞིན་གྱི་དཔེར་ན་ནང་བསྟན་སྲི་ཞུ་ཁང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་འཛུལ་ཞུགས་ཀྱི་རིགས་གཅིག་དང་ལས་ཀ་བྱེད་མཁན་གྱི་རིགས་གཅིག་དང་། ཨ་ནི་དགེ་རྒན་གྱི་སྡེ་ཚན་གཅིག་དང་སློབ་མ་གི་སྡེ་ཚན་གཅིག་དང་དེ་མ་ཡིན་པའི་རོགས་པ་བྱེད་མཁན་གྱི་སྡེ་ཚན་མང་པོ་ཅིག་ལ་འདུས་པ་ལ་བརྟེན་ནས་ནང་བསྟན་སྲི་ཞུ་ཁང་ཟེར་ནས་བཏགས་རེད་བ། ད་བྱས་ཙང་ཚོགས་པ་འདྲ་བོ་ག་རེ་ཅིག་ཡིན་ན་ཡང་ཆ་ཤས་མང་པོ་ཅིག་ལ་བརྟེན་དགོས་ཀྱི་འདུག་བ། འོ་དེ་འདྲ་ཅིག་རེད། དེ་ག་ནང་བཞིན་གྱི་དཔེར་ན་ང་ཚོ་ཁ་ལག་ཞིམ་པོ་ཅིག་དཔེར་ན་ད་ལྟ་འདི་པར་རིས་ནང་ལོགས་ལ་ཡོད་པ་ནང་བཞིན་གྱི་ཁ་ལག་ཞིམ་པོ་དེ་ཡང་ཆ་ཤས་མང་པོ་ཅིག་དགོས་ཀྱི་ཡོད་རེད་བ། ད་དཔེར་ན་མོག་མོག་འདྲ་བོ་ཅིག་ཆ་བཞག་པ་ཡིན་ན་དེའི་ནང་ལོགས་ལ་ཡང་ན་ཤ་མེད་མོག་མོག་ཡིན་པར་ཆ་ཞོག་ཚལ་དང་དེའི་ནང་ལོགས་ལ་ཨ་ནི་ཕྱེ་ར་ལ་སོགས་པ་མང་པོ་ཅིག་དགོས་ཀྱི་ཡོད་རེད་བ། འོ་དེ་ཚོ་ཆ་ཤས་མང་པོ་ཅིག་ཚོགས་ན་ཨ་ནི་ཆ་བྱད་དེ་བཞག་ཐུབ་ཀྱི་ཡོད་རེད་མ་གཏོགས་དེར་མེད་པ་ཆ་བྱད་དེ་བཞག་ཐུབ་ཀྱི་མ་རེད་བ། འོ་བྱས་ཙང་དེ་ཚོ་གི་རིགས་དེ་ཚོ་ལ་ཆ་ཤས་ལ་བརྟེན་ནས་བྱུང་བའི་རྟེན་འབྲེལ། ཆ་ཤས་ལ་བརྟེན་ནས་བཏགས་པའི་རྟེན་འབྲེལ། འོ་དེ་འདྲ་རེད། ལགས་སོ། ཐུགས་རྗེ་ཆེ་གནང་།